དེ་རིང་ཕྱི་ཟླ་11གི་ཚེས་5ཉིན་གྱི་ཞོགས་པ་ཕྱག་ཚོད་9པའི་ཐོག་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་བསྟི་གནས་ཁང་གི་གོ་སྒྲིག་འོག་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་85བཞེས་པའི་འཁྲུངས་སྐར་ལ་ཆེ་བསྟོད་དང་བཀའ་དྲིན་རྗེས་དྲན་གྱི་དགའ་སྟོན་གྱི་མཛད་སྒོ་ཞིག་སྐོང་ཚོགས་གནང་སོང་བ་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་། ཆེ་བསྟོད་སྐུ་མགྲོན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དམིགས་བསལ་སྐུ་མགྲོན་དུ་སྤྱི་ཟུར་འབུམ་རམས་པ་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱི་ཐོག་ནས། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་དང་མཛད་གཙོ་ལས་ཟུར། ཆེད་དུ་གདན་ཞུ་གནང་བའི་མཁས་དབང་ཁག་ཅིག་དེ་བཞིན་མང་ཚོགས་བཅས་འདུ་འཛོམས་གནང་སོང་། 2001གི་ལོ་དེ་ལ་ཡ་ཨ་ནི་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་ང་ལ་ཡ་ཅིག་སྤྱི་འཐུས་ལ་ཡ་འདེམས་ཐོན་གནང་བྱས། ང་ཡི་དེའི་གི་དཀྱིལ་འཁོར་ནང་ལ་སླེབས་པའི་གི་དུས་ཚོད་དང་མཉམ་པའི་ཐོག་ནས་ཨ་ནི་རིན་པོ་ཆེ་གི་དངོས་སུ་མཇལ་གསུང་ཐོས། དེ་འདྲའི་གི་ཨ་ནི་སྦྱང་ཡས་ཀྱི་དུས་ཚོད་ཅིག་གོ་སྐབས་ཅིག་རག་བསྡད་པ་ཆགས་ཀྱི་ཡོད་རེད། དེ་འདུག་ང་རང་མ་འདུག་སེ་བྱས་མ་ཅིག་དགེ་ཕྲུག་དེ་དངོས་སུ་ཞབས་ལ་ཐུག་བྱས་བྱས་དགེ་ཕྲུག་མ་རེད་དེ། རིན་པོ་ཆེ་གིས་གང་གསུངས་པ་དེ་གས་སྦྱང་བྱས་བྱས། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་སྟོན་གནང་། རྒྱ་ཆེ་མང་ཚོགས་ཀྱི་དབུ་མའི་ལམ་ལ་ཡ་ཚད་མཐོ་པོའི་ཐོག་ནས་ཨ་ནི་ཅིག་ཡིད་ཆེས་བློ་གཏད་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱིས་ཨ་ནི་འདི་ང་ཚོའི་གི་ད་སྲིད་བྱུས་ལ་ཡ་གཏན་འབེབས་གནང་བའི་གི་དབུ་མའི་ལམ་འདི་ཆ་བཞག་པ་ཡིན་ན། དེ་ལ་ཡ་རིན་པོ་ཆེ་གི་ད་སྐབས་13པའི་གྲོས་ཚོགས་ནང་ལ་ཡ་ད་སྤྱི་ཟུར་ཚོ་ཡོད་རེད། ང་ཚོ་ལྷན་འཛོམས་རེད། དེ་སྐབས་དེ་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་དཔེ་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དང་རིན་པོ་ཆེ་གི་དབུ་མའི་ལམ་ཟེར་བྱས་ཧ་ལམ་ཐ་དད་ཡིན་པའི་གི་རྣམ་པའི་ཐོག་ནས་ཆུ་རུ་མ་སོང་ན་ཞེ་པོ་ཅིག་འཁོལ་ཡོང་པའི་སྐབས་དེ་ལ་ཡ་ཨ་ནི་རིན་པོ་ཆེ་གི་ད་དཔེ་དེ་ག་སོག་རེད། ཁ་སང་ཁྲི་སིལ་བའི་གླིང་གའི་སྐབས་ལ་གི་བཀའ་གནང་སོང་ཨ། སོ་སོ་ལ་སྐྱོན་བརྗོད་བྱེད་མཁན་དེ་ལ་གཞི་མེད་ཡིན་པ་ཡིན་ན་གང་ཟག་དེ་ལ་སྙིང་རྗེ་དང་སྐྱོན་དེ་ཡོ་བསྲང་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་གནང་སོང་ང་། ད་ག་རང་མངོན་སུམ་སོ་སོས་མཐོང་ཡས་ཡོད་བསྡད་པ་ཅིག་རེད། ངས་གྲོས་ཚོགས་ནང་ལ་བཤད་མྱོང་ཡོད། གྲོས་ཚོགས་ནང་མཚམས་མཚམས་དཔེ་ཁོ་རང་བསམ་ཚུལ་མ་མཐུན་ནས་ཐུག་པ་འཁོལ་བྱས་ཏེ་མེ་རུ་མ་སོང་ན་འཁོལ་བསྡད་པའི་སྐབས་དེ་རིན་པོ་ཆེ་གིས་བཀའ་གཅིག་གནང་པ་ཡིན་ན་ཨ་ནི་དེ་རང་བཞིན་གྱིས་མར་འཇམ་བྱས་བྱས་དཔེ་བློ་བདེ་པོ་ཆགས་ཡས་དེ་འདྲས་དངོས་གནས་ཅིག་གྲོས་ཚོགས་ལ་འགྲོ་བའི་སྐབས་ལ་ཀྱི་སྦྱང་ཡས་བྱེད་ཡས་ཡོད་ཨ་བསམ་བྱས་བྱས་ནས་འདུག་སེ་བྱས་སྤྲོ་སྣང་གི་ཐོག་ནས་འགྲོ་ཡས་དེ་འདྲས་ཡོང་གི་ཡོད། དུས་ཚོད་ཉག་ཕྲ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད་བ། ཤི་གསོན་གཉིས་ཀྱི་མཚམས་ལ། སོ་སོའི་ལག་ཁྱེར་འདི་གཅིག་བལྟས་དང་། ལོ་གཅིག་ཟླ་བ་6དེ་འདྲ་ལ་འགྱངས་དགོས་འདུག་བ། གཞུང་དང་གཞུང་ཕན་ཚུན་གྱི་འབྲེལ་བ་དང་འགྱུར་བ་ཆེན་པོ་ཅིག་ཕྱིན་ན། ག་རེ་བྱེད་རོགས་ཡིན་མིན་ཧ་གོ་གི་ཡོད་མ་རེད། ད་ལྟ་ང་ཚོས་འདུག་བསྡད་ཐུབ་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། དེ་སྐུ་མདུན་གྱིས་ད་ཕྱག་ལས་ཞེ་དྲག་གནང་མ་ཐུབ་སྐབས་འདི་ལ། ཨ་ནི་ང་རང་ཚོ་བྱེད་སྟངས་དེ་མི་མང་གཉོམ་ཆུང་དུ་མང་ཆེ་ཡག་ཐག་ཆོད་ཡོད་རེད་དེ། ཡང་སྟོན་གྲང་ཉི་མའི་དྲོད་ཟེར་ཆོས་པའི་གཟུགས་ལབ་པ་ནང་བཞིན་སོ་སོའི་འགྲོ་ས་བསྡད་ས་གཅིག་ཡོད། ཟ་ཡས་འཐུང་ཡས་ཅིག་ཡོད་དེ་ནི་སྦོ་ཅེ་ཅེ་ཡས་འདྲ་བོ་བྱས་ནས་ཚུར་ཁ་ལོག་ནས། སྐྱབས་མགོན་རིན་པོ་ཆེ་ལ་ཡང་མཚན་སྨད་ཞུས། བོད་མིའི་སྒྲིག་འཛུགས་ལ་ཡང་ཉམས་དམས་བཏང་ཡས་ཀྱི་ལས་ཀ་བྱས། བོད་པའི་ནང་ལ་ཏོག་ཙམ་ལས་ཀ་གལ་ཆེ་ཡོད་ན་ཁོ་ཡར་བཀྱག་ཡས་ཚབ་ལ་མར་ཕབ་ཡས་ཀྱི་ཐབས་ཤེས་བྱས། རྒྱ་མིས་བྱེད་དགོས་ད་ཏག་ཏག་ང་ཚོ་བྱེད་ཀྱི་འདུག་བ། ད་ཚང་མ་ད་དེ་འདྲས་མ་རེད་དེ། ཡིན་ན་ཁོ་བྱེད་མཁན་རེ་ཟུང་ཡིན་སོང་ང་ཚོ་ད་རྒྱུ་མཚན་ག་རེ་ཡིན་ན་ང་ཚོ་བཀག་ཐུབ་ཀྱི་མ་རེད་དེ། མང་ཚོགས་ཀྱིས་འདི་ཤེས་ནས། རེད་བ། ལུང་པ་ཆུས་ཁེངས་ནས་རྡོ་ལེབ་སྐམ་པོ་གནས་མི་ཐུབ་ཟེར་ལབ་པ་ནང་བཞིན། རེད་བ། ང་ཚོ་དེ་འདྲའི་འཐུས་ཤོར་རྐྱང་རྐྱང་བཏང་ནས་བག་དྲོ་བ་བྱས་ན་ལུང་པ་ཤོར་རེད་བ། དྲང་པོ་བཤད་ན། དེའི་ནང་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཡག་གི་ནང་ནས་ག་རེ་ག་རེ་གི་སྒང་གནང་བཞག་ཟེར་དུས་སྒང་གཅིག་དེ། ནང་པའི་ཆོས་ལུགས་དེ་གའི་དེ་ཤེས་ཡོན་ལམ་སྲོལ་གི་མཐོ་རིམ་སློབ་གྲྭ་གི་ཤེས་ཡོན་ལམ་སྲོལ་གི་ནང་ནས་སློབ་སྦྱོང་བྱ་ཡ་ཡོད་པ་ཅིག་བཟོ་དགོས་ཡ་དེ། འོ་བྱས་ཙང་འདིའི་ནང་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ལྷག་ལས་ཨ་ནི་ཕྱག་ལས་གནང་མཁན་སུ་གང་བྱུང་ཡོད་མ་རེད་ཟེར། འོ་ད་དེ་གདེང་ཚོད་ལྡན་པའི་སྒང་ནས་ཞུ་ཐུབ་ཀྱི་ཡོད་ཟེར། བྱས་ཙང་ང་རང་གི་ངོས་ནས་བཀའ་དྲིན་དྲན་གསོ་བྱེད་དགོས་ཡ་གི་རྒྱུ་མཚན་དེ་དེ། རྒྱུ་མཚན་གཉིས་པ་གཅིག་དེ་བཙན་བྱོལ་བོད་མིའི་ད་སྒྲིག་འཛུགས་ཟེར་དགོས་གི། ད་འདི་ཆ་ལ་སྒྲིག་འཛུགས་རེད། སྔོན་མ་ཡིན་ན་གཞུང་རེད། འདི་དམངས་གཙོ་བ་ཡང་དམངས་གཙོ་བ་འགྱུར་ཡ། ད་ག་ནང་བཞིན་ཁྲིམས་དང་ལྡན་པའི་ལམ་ལུགས་གཅིག་གི་སྒང་ཕར་འགྱུར་བ་བཏང་ཡ། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་སྤྱི་འཐུས་ཚོགས་གཙོ་ལོ་10ཐམ་པ་གནང་བའི་བརྒྱུད་རིམ། ད་ག་དེའི་རྗེས་དེ་ལ་བཀའ་བློན་ཁྲི་པ་ལོ་10ཐམ་པ། ཁྱོན་བསྡོམས་ལོ་20ཐམ་པ་གི་ནང་ལོགས་ད། སྒྲིག་འཛུགས་འདི་ཡང་དག་པའི་ཁྲིམས་ཀྱི་དབང་སྒྱུར་བྱེད་ཐུབ་ཡག་གི་ལམ་ལུགས་ཅིག་ག་ཕར་འཕོ་འགྱུར་གཏོང་ཐུབ་པ་བྱུང་ཡོད་རེད། ད་འདི་ང་རང་ཚོས་ག་དུས་ཡིན་ན་ཡང་དྲན་དགོས་ཡ་ཅིག་རེད། ད་ག་ནང་བཞིན་འདི་ང་ཚོའི་ལོ་རྒྱུས་དེབ་ཐེར་ནང་ད་ག་རང་འཁོད་བསྡད་ཀྱི་རེད། མཛད་སྒོའི་ཐོག་ད་དུང་གསུང་བཤད་གནང་མཁན་གྱི་སྐུ་མགྲོན་དང་ལས་རིམ་ངོ་སྤྲོད་གནང་མཁན་ལྷ་སྤྱི་ཚོགས་ཞབས་ཞུ་དང་ཤེས་ཡོན་ལྟེ་གནས་ཁང་གི་འགན་འཛིན་དང་འགན་འཛིན་ཟུར་པ་བཅས་ནས་གཏམ་བཤད་གནང་སྐབས། རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་བཞིན་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་དགོས་ཀྱི་འདུག་ཅེས་གསུངས་པ་དང་འབྲེལ་ནས། གསུང་བཤད་གནང་མཁན་གྱི་སྐུ་མགྲོན་རྣམ་པས་ཀྱང་དེར་རྒྱབ་སྐྱོར་དང་འབྲེལ་ནས་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་བཞིན་གཞུང་འབྲེལ་གྱི་སྲུང་བརྩི་ཞུ་དགོས་ཀྱི་འདུག་ཅེས་གསུངས་པ་དང་། སྐུ་མགྲོན་གཙོ་བོ་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཞུང་འབྲེལ་གྱི་ཐོག་ནས་སྲུང་བརྩི་ཞུ་དགོས་ཞེས་པ་དེ་ཏན་ཏན་ཡིན་སྲིད་ཀྱང་། ད་ལྟའི་དུས་སུ་རིན་པོ་ཆེ་མཆོག་གི་སློབ་ཟུར་གཙོས་བོད་མི་འདུས་སྡོད་ས་གནས་མང་ཆེ་བར་མ་བསྐུལ་དང་དུ་བླངས་ནས་འཁྲུངས་སྐར་སྲུང་བརྩི་ཞུ་དང་ཞུ་བཞིན་པ་ནི་བཟང་སྤྱོད་ཀྱི་བྱ་གཞག་ཅིག་དང་ཧ་ཅང་རྩ་ཆེ་བ་ཞིག་རེད་ཅེས་གསུངས་སོང་། ཁྱེད་རྣམ་གང་ཐུགས་བཀའ་དྲིན་རྗེས་དྲན་ཞུ། ད་མ་འོངས་པ་ང་ཚོ་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དེ་ང་རང་སྒེར་གྱི་ཅིག་རེ་བ་འདྲ་བོ་ག་རེ་རེད་ཟེར་ན། ཅིག་གཞུང་འབྲེལ་གྱི་ངོས་ནས་སྲུང་བརྩི་ཞུ་དགོས་པའི་ཅིག་ཉི་མ་ཅིག་རེ་སྒུག་ཏུ་ཞུ་འདོད་ཡོད། སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གི་འཁྲུངས་སྐར་དེ་གཞུང་འབྲེལ་གྱི་སྲུང་བརྩི་བྱེད་ཐུབ་ཡ་གི་ནི་ག་རེ་རེ་བ་ཡོད་ས་དེ་ང་དེ་རྒྱབ་སྐྱོར་གཙང་མ་ཡོད། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་རིང་གི་དེ་མཛད་སྒོ་འདུག་སེ་བྱས་ཏེ་ཞེ་པོ་ཅིག་ཡག་པོ་བྱུང་ཤག་ད་གིན་སྒང་ནས་ཁ་ཤས་གསུངས་པ་ནང་བཞིན་ཁོ་གཞུང་འབྲེལ་མཛད་སྒོ་བྱེད་འོས་པ་ཅིག་རེད་ཤག་རྒྱབ་སྐྱོར་ཡོད། ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དེ་རིན་པོ་ཆེ་གི་སློབ་ཟུར་ཙམ་མ་ཡིན་པའི་གི་བོད་མིའི་འདུས་སྡོད་འཛམ་བུ་གླིང་ག་བ་ཡོད་ས་ལ་ཡ་ཚང་མས་གི་མ་བསྐུལ་དང་བླངས་ཀྱི་ཐོག་ནས། ཨ་ནི་ཁ་སོ་རེད། ད་ང་ཚོས་སྲུང་བརྩི་ཞུ་ཡས་བྱོས་ར་བ། ངས་འདི་རླབས་ཆེན་ཞེ་པོ་ཞིག་མཐོང་གི་ཡོད་རེད། ད་ལྟ་དེ་ནས་གཞུང་འབྲེལ་གྱི་ཅིག་བཟོས་ན་གསུང་ཡས་ཅིག་གསུངས་སོང་། ཏན་ཏན་ཡིན་གྱི་རེད། ཡིན་པ་ཡིན་ནའི་གི་མ་བསྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་མང་ཚོགས་ཀྱི་ཨ་ནི་ཆེ་བསྟོད་ཞུ་ཡས་དང་ཨ་ནི་མ་བསྐུལ་ཅིག་སྤྲོ་སྣང་ཕེབས་པའི་ངང་ནས་དྲན་གསོ་ཞུ་ཡས་དེ་ཁྱད་པར་བ་ཅིག་དང་དམིགས་བསལ་ཙམ་དུ་མ་ཟད་པའི་གི་འདི་བཟང་སྤྱོད་དང་ལྡན་པའི་བྱ་གཞག་ཅིག་བོད་མི་རིགས་ཀྱི་ནི་བཟང་སྤྱོད་ཀྱི་བྱ་གཞག་གི་ངོ་བོ་ཅིག་མཚོན་གྱི་ཡོད་དུས་ཙ་ནས་ཧ་ཅང་ངས་ནི་རྩ་ཆེན་པོ་ཞིག་དང་རླབས་ཆེན་ཞིག་ངས་བརྩིས་བསྡད་ཀྱི་ཡོད། གཞན་ཡང་དེ་རིང་གི་མཛད་སྒོའི་ཐོག་བདག་ཉིད་ཆེན་པོ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ལུགས་ཟུང་གསེར་གྱི་འཁོར་ལོ་ཞེས་པའི་དཔེ་དེབ་ཞིག་དང་། བོད་སྐད་དང་དབྱིན་སྐད་ཐོག་རིན་པོ་ཆེ་མཆོག་གི་སྐུ་ཚེའི་མཛད་རྣམ་སྙིང་བསྡུས་ཀྱི་བརྙན་པར་ཞིག་དབུ་འབྱེད་དང་། བོད་ཀྱི་ཟློས་གར་ཚོགས་པའི་རིན་ཆེན་རྣམ་གསུམ་ལས་བརྩམས་པའི་བསྟོད་གླུ་གསར་པ་ཞིག་གཟིགས་འབུལ་ཞུས་སོང་བ་མ་ཟད། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་སྐྱབས་རྗེ་ཡང་སྟེང་རིན་པོ་ཆེ་མཆོག་གིས་༸གོང་ས་མཆོག་གི་རླབས་ཆེན་གྱི་བཀའ་དགོངས་སྒྲུབ་ཐབས་སུ་སློབ་དཔོན་ཟམ་གདོང་རིན་པོ་ཆེའི་ཕུལ་དུ་བྱུང་བའི་རྣམ་དཔྱོད་དང་སྙིང་སྟོབས་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་སོང་བ་དང་། ཉིན་རྒྱབ་རྒྱུད་སྟོད་དཔེ་ཁྲིད་དགེ་རྒན་རྡོ་རྗེ་འཛིན་པ་ཆེན་པོ་དགེ་བཤེས་མཁས་གྲུབ་ནོར་བཟང་ལགས་དང་། ཀིརྟི་བྱེས་པ་གྲྭ་ཚང་གི་ཆེས་མཐོའི་བོད་ཀྱི་རིག་གནས་སློབ་གཉེར་ཁང་གི་སློབ་དཔོན་རེ་མདོ་སེང་གེ་ལགས། བཀའ་ཟུར་དང་སྤྱི་ཟུར་བློ་བཟང་སྙན་གྲགས་ལགས། དགོན་རྩེ་དགའ་ལྡན་རབ་རྒྱས་གླིང་གི་མཁན་ཟུར་དང་ཤེས་རབ་བཟང་པོ་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ཐུབ་བསྟན་ཀུན་ཕན་ལགས། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས། ཝཱ་ཎ་མཐོ་སློབ་ཀྱི་གསོ་རིག་སློབ་དཔོན་མཁས་དབང་རག་རྡོ་རིན་པོ་ཆེ་བཅས་ནས་གསུང་བཤད་ལས་རིམ་གྱི་ཐོག་ནས་བསྐྱངས་ཡོད་པ་རེད། དེ་རིང་རིན་པོ་ཆེ་མཆོག་དགུང་གྲངས་85བཞེས་པའི་འཁྲུངས་སྐར་ཉིན་འཛམ་གླིང་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་པའི་ཁྲོད། བཞུགས་སྒར་དུ་རྟེན་གཞིར་བྱས་པའི་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གདན་ཞུས་ཀྱིས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད།